རྗེ་ཆེ། དེ་དང་མཉམ་དུ་ཐོག་མ་དེ་རིང་ཡིན་ན་ཨ་སྔོན་གནམ་ལ་ས་དཀར་གཡོ་བའི་རྟེན་འབྲེལ། དྭངས་མོ་ས་ལ་དུས་ཚོད་བཟང་བའི་རྟེན་འབྲེལ། བབ་ཀྱི་རྟེན་འབྲེལ་འདི་ལ་སྙིང་འགྲིག་པའི་རྟེན་འབྲེལ་འདི་དང་འབྲེལ་ཏེ། ཕར་ཡུལ་སྡེ་དགེ་གི་ཡུལ་མི་སྤུན་ཟླ་རྣམ་པ་དང་། འདི་གུ་གི་ཁྱིམ་མི་ལྷན་རྒྱས་ཡོངས་སུ་རྫོགས་པ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་དང་མཉམ་དུ་ད་དེ་རིང་ཡིན་ན་ང་ཚོ་སྡེ་དགེ་སྒེར་གྱི་ཚོང་སའི་ཕ་ཡུལ། གླིང་གེ་སར་རྒྱལ་པོའི་འཁྲུངས་ཡུལ། གནས་མཆོག་སྡེ་དགེ་འདི་རུ། ལྷན་དུ་འཛོམས་པའི་ཕོ་གསར་དང་མོ་གསར་གཉིས་ལ་ཐོག་མར་བཀྲ་ཤིས་ཁ་གཡང་གི་མཆོད་པ་འབུལ་རྒྱུ་དང་། མ་ཚད་ཁོང་གཉིས་ཀྱི་མ་འོངས་མི་ཚེའི་ནང་དང་ཚེ་སྲིད་རླུང་ལྟར་ཟླ་བར་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་དང་བཅས་ངས་བཀྲ་ཤིས་པའི་ཁ་གཡང་ཐུང་ཐུང་ཞིག་གི་མཆོད་པ་འབུལ་རྒྱུ་ཡིན། རྣམ་པ་ལྷན་རྒྱས་ཀྱིས་ཡང་ཤ་དགའ་བསུ་ཞིག་ཞུ་རོགས་གྱིས། དུས་དེ་རིང་ཉི་མ་བཟང་པོ་ནས་ལྷ་བླ་མའི་ཞིང་ཆེན་གླང་པོའི་བྲོས། མ་དྲི་མེད་རྒྱ་མོར་ཚེ་འདི་འོ་ཁྱིམ་གྲི་གི་འདི་ལ་འཛོམས་སོང་ཧོ། མགོན་ཚེ་དཔག་མེད་ཀྱི་ཚེ་གཡང་དང་ལྷ་ཛམ་བྷ་ལ་ཡི་རྒྱུ་གཡང་གཉིས། བྱང་རྣམ་ཐོས་སྲས་ཀྱི་ནང་གཡང་གསུམ་ཁྱིམ་འདི་ལ་འཛོམས་པའི་བཀྲ་ཤིས་གོ། ཕྱི་མི་འགྱུར་བཀྲ་ཤིས་རྟགས་བརྒྱད་ཀྱི་ནང་མི་འགྱུར་རྒྱལ་སྲིད་སྣ་བདུན་གཉིས། བར་མི་འགྱུར་དགོས་འདོད་ཀུན་འབྱུང་གསུམ་ཁྱིམ་འདི་ལ་འཛོམས་པའི་བཀྲ་ཤིས་གོ། སྟེང་ལྷ་ཡི་བཀྲ་ཤིས་གཙོ་དང་གཅིག་བར་གཉིས་ཀྱི་དངོས་གྲུབ་ནང་དང་གཉིས། འོག་ཀླུ་ཡི་ཕྱྭ་གཡང་འབེབས་དང་གསུམ་ཁྱིམ་འདི་ལ་འཛོམས་པའི་བཀྲ་ཤིས་གོ། ལུས་མི་འགྱུར་རི་གི་སྟེང་དུ་སྐྱེས། ངག་མི་འགྱུར་སྙན་པའི་འབེབས་དང་གཉིས། སེམས་མི་འགྱུར་བརྩེ་བའི་ཆགས་དང་གསུམ་ཁྱིམ་འདི་ལ་འཛོམས་པའི་བཀྲ་ཤིས་གོ། སྟོད་ང་ཐུག་བཙན་ཤུགས་འཛོམས་པར་གོ། དཔའ་དེ་གི་ལོངས་སྤྱོད་འཕེལ་བར་གོ། དོན་བསམ་པ་ཆོས་ཀྱིས་འགྲུབ་པ་དང་ཅི་བསམ་པ་ཆོས་ཀྱིས་འགྲུབ་པར་གོ། ལུས་མི་འགྱུར་རི་གི་སྟེང་དུ་སྐྱེས། ངག་མི་འགྱུར་སྙན་པའི་འབེབས་དང་གཉིས། སེམས་མི་འགྱུར་བརྩེ་བའི་ཆགས་དང་གསུམ་ཁྱིམ་འདི་ལ་འཛོམས་པའི་བཀྲ་ཤིས་གོ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡེ་ལམ་གྲུ་ཆུ་གསུམ་གྱི་བཀྲ་ཤིས་གོ། ཐབས་བྲལ་དོན་དུ་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་དང་པོ་ཡིད་ལ་བདེ་སྐྱིད་ལྡན། བཀྲ་ཤིས་གཉིས་པས་ཕྱི་ནང་ཕྱྭ་གཡང་འགྲུབ། བཀྲ་ཤིས་གསུམ་པས་བཟའ་མི་མཐུན་སྒྲིལ་ལྡན། བཀྲ་ཤིས་བཞི་པས་བརྩེ་བ་མཐའ་རུ་ཞི། བཀྲ་ཤིས་པས་ས་གསུམ་ཁྱབ་པ་གོ། དོན་གྲུབ་པས་ནམ་མཁའ་གང་བ་གོ། ལས་ཅི་བསམ་ལམ་ལ་འགྲོ་བ་གོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཐུགས་རྗེ་ཆེ། ཞགས་པའི་དང་པོ་ལྷ་ལ་ལས་ལྷ་ཡི་དམ་མཆོག་གི་ཁ་འཛིན་རྩེ་ལྔ་ཞགས་པའི་འཛམ་ལ་རིགས་ལྔ་ཅི་གནས་སྲིད་པའི་ཕྱྭ་གཡང་སྤྲུལ་གྱི་བདུན། ངས་ཞགས་པའི་ལྷ་ལུས་གཉིས་གསུམ་ལས་ཚེ་བསོད་ནམས་རླུང་ལྟར་ཆགས་ཀྱི་པོ་ལས་ལྷ་གཡང་མི་གི་ཐིག་སེ་དེ་འོག་ལོ་ནོ་ངེས་འགྲོ་ལམ་སྲོལ་ལང་། ངས་ཞགས་པའི་གངས་ཆེན་བོད་ལ་ལས་བོད་གངས་རིའི་ཆོས་སྲིད་དར་བ་གོ། ངས་ཞགས་པའི་དྲིན་ཆེན་ཕ་མ་ལས་དྲིན་ཕ་མའི་ཚེ་ཐག་རིང་བ་གོ། དུས་དེ་རིང་ལྷ་ཉིད་དཀར་པོ་ལ་གནམ་ཨ་སྔོན་ཡངས་ལ་བཀྲ་ཤིས་འཇུ་ཆ་སི་མ་ལྷུང་ལྷུང་བབས་པར་ཡི་རྩི་མེ་ཏོག་ལོ་འདབ་རྒྱས་པ་གོ། ས་དོག་མོ་མ་ལ་བཀྲ་ཤིས་འཇུ་ཡུལ་སྡེ་དགེ་མངའ་ཐང་དར་བ་དང་ཁྱིམ་འདི་ལ་འདོད་དགུ་ངེས་འགྲུབ་ཆེ་སེམས་འདི་ལ་འཛད་མེད་བཀྲ་ཤིས་གོ། ད་མར་ཆག་ཐོག་མའི་འཁོར་ལོ་རིན་ཆེན་གྱི་རྩི་གཏོང་མ་ནོ་ཐེག་ཆེན་རྟོགས་ལྡན་བློན་པོ་རིན་ཆེན་གྱི་ཐུགས་བཞེད་མ་མྱོང་། ཅོང་ཞི་ཞུ་བདེ་རྟ་མཆོག་རིན་ཆེན་གྱི་འགྲོས་རྩ་མ་རྒྱས་ཀུན་ལ་དབང་ཞུ་བློན་པོ་རིན་ཆེན་གྱི་ཤེས་རབ་མ་མྱོང་། ལོ་ཏོག་སྤུན་ཀྱག་དམག་དཔོན་རིན་ཆེན་གྱི་དཔའ་སྙིང་མ་རྒྱས་ཐམས་ཅད་ཀུན་གྱི་བཙུན་མོ་རིན་ཆེན་གྱི་ཤེས་བཟོད་མ་གོ། བསམ་འཕེལ་དོན་གྲུབ་ནོར་བུ་རིན་ཆེན་གྱི་དགེ་འདུན་མ་མྱོང་དབང་པོ་རིན་ཆེན་གདུགས་དཀར་གྱི་དབྱེ་བ་མ་ཐུབ་ཤེས་རབ་གསེར་གྱི་ཉ་མོ་ཡི་གཤོག་རྩ་མ་རྒྱས། བསོད་ནམས་དངོས་གྲུབ་བུམ་པར་ཡི་ལྟོ་བ་མ་ཆུང་དབང་ཐང་པདྨའི་སྡོང་པོར་ཡི་འདབ་མ་མ་ཐུབ་གསུང་གཉིས་དུང་དཀར་དབྱངས་ཅན་གྱི་སྒྲ་སྐད་མ་གོ། བརྩེ་དུང་དཔའ་བའི་རི་མོ་ཡི་འདབ་ར་མ་རྒྱས་ལས་ཚོགས་གསེར་གྱི་རྒྱལ་མཚན་གྱི་གཟི་བརྗིད་མ་མྱོང་དགེ་མཚན་འཁོར་ལོ་རྩིབས་སྟོང་གི་མི་བརྗེད་མ་བྱེད། མདོར་ན་ལེགས་པར་བརྒྱད་དང་འཕྲད་ལ་ངེས་པར་དགུ་དང་བྲལ་གྱི་ཁ་ལག་པ་བཞི་དང་གཉའ་རོགས་མཛད་ཀྱི་ལུས་དྲི་མ་བཞི་དང་འགྲོ་རོགས་མཛད་ཀྱི་བརྩེ་བའི་ཐུགས་ཀྱི་བྱུང་གི་མཛད་པའི་འཕྲིན་ལས་བྱུང་གི་སྤྱོད་པའི་ནང་དུ་བྱུང་གི། བཀྲ་ཤིས་དང་པོར་ཡིད་ལ་བདེ་སྐྱིད་དེ། བཀྲ་ཤིས་གཉིས་པས་ཕྱི་ལམ་ཕྱྭ་གཡང་གི། བཀྲ་ཤིས་གསུམ་པས་བཟའ་མི་མཐུན་སྒྲིལ་ཏེ། བཀྲ་ཤིས་བཞི་པས་བརྩེ་བ་མཐའ་རུ་ཞི། བཀྲ་ཤིས་པས་ས་གསུམ་ཁྱབ་པར་གོ། དོན་གྲུབ་པས་ནམ་མཁའ་གང་བ་གོ། འོ་ལས་ཅི་བསམ་ལ། འཁོར་ལོ་བདེ་མཆོག་གཉིས་མེད་སྤྱི་ཡི་རྡོ་རྗེ་ཡི་དམ་རྡོ་རྗེ་འཇིགས་བྱེད་དབང་ཆེན་ཡོངས་སུ་བྲིས་པ། ཕུར་པ་བདེ་པོ་སུ་གནས་ཞི་ཁྲོ་དམ་པ་རིགས་བརྒྱ་ལ་སོགས་པ་དམ་ཚིག་བྱིན་རླབས་ཕུར་གྱིས་གཟིགས་པ་ཞི་རྒྱས་དབང་དྲག་གི་ལས་ལ་བརྩོན་པ། བདུད་རྣམས་ཉི་ཤུའི་སྟེང་ན་མི་ལུས་པའི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་ཞལ་དུ། བཀའ་སྩོལ་ལོ་མཆོད་དོ། རང་ཡང་ཀརྨ་ཨཱཿཧཱུྃ་སངས་རྒྱས་མར་མེ་མཛད་ལ་སོགས་པ་འདས་པའི་སངས་རྒྱས་རྒྱལ་བ་ཤཱཀྱ་ཐུབ་པ་ལ་སོགས་པ་ད་ལྟར་བཞེངས་པའི་སངས་རྒྱས། རྒྱལ་བ་བྱམས་པ་མགོན་པོ་ལ་སོགས་པ་མ་འོངས་པ་མཇལ་འགྱུར་གྱི་སངས་རྒྱས་སོགས་བསྐལ་བཟང་གི་སངས་རྒྱས་1002་འཁོར་ལོ་དམ་ཆོས་རིན་ཆེན་ཆོས་ཕུང་བརྒྱད་ཁྲི་བཞི་སྟོང་། བྱང་སེམས་ཉེ་བའི་སྲས་བརྒྱད་ཐུབ་པའི་གནས་བརྟན་16་སོགས་རྗེ་བཙུན་འཕགས་མ་སྒྲོལ་མ་ཡུམ་དྲུག་ལྷ་མོ་འཇིགས་བྱེད་གནས་ཡུལ་མཁའ་འགྲོ་32་ཤར་ཕྱོགས་རྡོ་རྗེ་མཁའ་འགྲོ། ལྷོ་ཕྱོགས་རིན་ཆེན་མཁའ་འགྲོ། ནུབ་ཕྱོགས་པདྨ་མཁའ་འགྲོ། བྱང་ཕྱོགས་ལས་ཀྱི་མཁའ་འགྲོ་ལ་སོགས་པ་མདོར་ན་སྟེང་འོག་ཕྱོགས་མཚམས་ན་བཞུགས་པའི་སངས་རྒྱས་བྱང་སེམས་རྣམས་ཀྱི་ཞལ་དུ། བཀའ་སྩོལ་ལོ་མཆོད་དོ། རང་ཡང་ཀརྨ་ཨཱཿཧཱུྃ་དཀར་ནག་ལས་ཀྱི་བྱེད་པོ་ཚེ་དང་སྲོག་གི་བདག་པོ་སྐྱེ་འགྲོ་རྩིས་ལ་འདེབས་ཀྱི་བདེ་སྐྱིད་འཕྲིན་ལས་ཞུ་གི་དམ་ལྡན་བུ་གའི་ཞུ་བའི་དཔལ་ལྡན་གུར་གྱི་མགོན་པོ། ཆེ་ཆུང་དྲེགས་པ་ཅན་དགྲ་གནོད་སྦྱིན་བེ་ཙེ་དམར་པོ་དཔལ་ལྡན་ནག་པོ་ཆེན་པོ་བེ་ཤོག་བརྟན་མ་12་ལ་སོགས་པ་བསྟན་པ་སྲོག་ལྟར་སྲུང་བ། བསྟན་འཛིན་བུ་གའི་ཞུ་བ་མཐུ་སྟོབས་ལ་འགྲན་ཟླ་མེད་པ་མངོན་ཤེས་ལ་ཐོགས་རེག་མེད་པ་རྫུ་འཕྲུལ་ལ་རང་དབང་འབྱོར་བ། ཁམས་གསུམ་ཟ་བར་ནུས་པ་སྲིད་གསུམ་བརླག་པར་ནུས་པ་བསྟན་པའི་བུ་ལ་སྙིང་ཉེ་བ་སྒྲུབ་པར་གོ་ལ་བུ་ལྟར་བརྩེ་བའི་ཆེ་ཆུང་སྲུང་མའི་ཚོགས་ཀྱི་ཞལ་དུ། གསོལ་ལོ་མཆོད་དོ། རང་ཡང་ཀརྨ་ཨཱཿཧཱུྃ་རིགས་གསུམ་མགོན་པོ་རྣམ་སྤྲུལ་སློབ་དཔོན་པདྨའི་ཐུགས་སྲས་ནག་པོ་གཏེར་གྱི་ཁ་ནས་སེར་པོ་ཧོར་གྱི་ཁ་ནས་ས་དམ་འཇིགས་ཀྱི་ཉ་ཤིང་། མི་ཐུབ་བཙན་པོ་ཁོ་ནས་མ་ནིང་ཉམ་ཆུང་གི་བ་མ་ཨ་ཀ་པིར་གྱི་ཡིན་མ་ཤེས་ཆུང་སེང་ཆེན་དགྲ་འདུལ་ཕུ་བོ་དུག་ཤོང་དཀར་པོ་ནུ་བོ་ལུག་ཕྲུག་འོད་ཅུ། སྲིད་ལྕམ་ཐ་ལེ་བན་དྲ་ཨ་ནེ་ནང་མི་དཀར་མོ་ཐུགས་ཀ་360་བོད་མ་1900་འདྲ་ཡང་དར་མར་ཆུ་སོ་ཞལ་དུ་ཁྲ་ལོག་བྱུང་སོང་། གླིང་གི་དཔའ་རྟུལ་སུམ་ཅུ་ཡང་ཐོག་དང་པའི་མི་རྟུལ་གསུམ་འཁོར་དགྲ་ལ་ཡོད་མི་དམག་དཔུང་དང་བཅས་པ་རྣམས་ཀྱི་ཞལ་དུ། བཀའ་ གསོལ་ལོ་མཆོད་དོ། རང་ཡང་ཀརྨ་ཨ་ཧོ། གངས་ཅན་བོད་ཀྱི་སྲོག་དང་ས་བཅུད་གཏོད་པའི་སངས་རྒྱས་ཨ་མྱེས་རྨ་ཆེན་སྤང་ར། ལྷོ་ཡི་ཁ་ར་དཀར་པོ། ནུབ་ཀྱི་གངས་དཀར་ཏི་སེ། བྱང་གི་གཉན་ཆེན་ཐང་ལ་གངས་ལྗོངས་ཆོས་ཀྱི་སྒོ་འགྲོ། བོད་ཀྱི་མཚོ་ཆེན་ནང་གི་སྲིད་ཁྲམ་རྡོ་རྗེ་གཡུང་དྲུང་། ཁྱད་པར་དུ་ངའི་སྡེ་དགེ་བསྟན་པའི་ཞལ་ལ་འབྲི་གཉན་དང་རྡོ་རྗེ་བློ་གྲོས། ཕ་ངའི་མངའ་ཐང་ཅན་གྱི་སྲུང་མ་བཙུན་མོ། ཕྱི་རབས་བསོད་ནམས་ཅན་གྱི་དགྲ་ལྷ་རྒན་པོ། བོད་ཁ་བའི་ཅན་ལ་འགན་གྱིས་ཕྱོགས་པའི་ཡུལ་ལྷ་གྲོགས་ཚ་གྱི་ཁྱེད་རྣམས་ཀྱི་ཞལ་དུ། ད་གསོལ་ལོ་མཆོད་དོ། ད་ཁ་འཛིན་གྱི་ནང་ལ་མཁན་པོ། སྡོང་གྲོགས་ཀྱི་ཡུལ་ལྷ་གཉན་པོ། ཕ་མེས་རྒྱུད་ཀྱི་སྲུང་མ། བུ་ཕྲུག་དར་བའི་དགྲ་ལྷ། བོད་ན་ལོ་ལྟར་ཉུང་བ། སྟེང་ན་མ་ལ་ཤོར་བ། བསྟན་པའི་རྒྱལ་མཚན་སྒྲིག་གི། བསྟན་དགྲ་ཐར་བ་ལོངས་ཀྱི། རང་ཡང་ཤོར་བའི་གཞི་བདག་གཞི་བདག་ཨ་མྱེས་ཨ་འཛོམས། ད་མཐོ་བ་རི་ལ་གནས་པའི་གཞི་བདག་དམའ་བ་གཤོང་ལ་གནས་པའི་གཞི་བདག་སྲ་བ་བྲག་ལ་གནས་པའི་གཞི་བདག་ཤེས་པ་ཤིང་ལ་གནས་པའི་གཞི་བདག་འབབ་པ་ཆུ་ལ་གནས་པའི་གཞི་བདག་འགྲོ་བ་ལམ་ལ་གནས་པའི་གཞི་བདག་ས་འདི་ལ་གནས་པའི་ས་བདག་རི་འདི་ལ་གནས་པའི་གཏེར་བདག་གནས་བདག་གཏེར་གྱི་སྲུང་མ་ཡུལ་ལྷ་གྲོགས་ཚ་གྱི་ཁྱེད་རྣམས་ཀྱི་ཞལ་དུ་གསོལ་ལོ་མཆོད་དོ། ཀྭ་ཡུལ་ལྷ་ཕ་མ་འདྲ་བོ། ཁ་མི་དག་ཞིག་ཏུ་འབོད་ཀྱི་ཡོད། ལམ་མི་དག་ཞིག་ཏུ་མཆོད་ཀྱི་ཡོད། བསྟོད་པའི་ལྟད་མོ་ཡིན་གྱི། མཆོད་པའི་མཆོད་མོ་ཡིན་གྱི། དགྲ་ལྷ་ཁ་ར་འབའ་འབའ་ཡིན་གྱི། ཝེར་མ་བུ་ཡུག་འཚུབ་འཚུབ་ཡིན་གྱི། ཆུ་ཤོང་སྐམ་དར་ཆིག་ཆིག་ཡིན་གྱི། ཆོས་བསྟན་པར་ཉི་མ་ཤར་ཤར་ཡིན་གྱི། བློ་རིག་པ་དབྱངས་མཚོ་རྒྱས་རྒྱས་ཡིན་གྱི། མཚན་ཉིད་གྲགས་གཡུ་འབྲུག་གྲགས་གྲགས་ཡིན་གྱི། རྒྱུ་ལོངས་སྤྱོད་རྩི་ཐོག་འཕེལ་འཕེལ་ཡིན་གྱི། ཁ་རྗེ་ཁ་བ་འབའ་འབའ་ཡིན་གྱི། དབང་ཐང་ཉི་ཟླ་འཆར་འཆར་ཡིན་གྱི། ཁ་ལས་ཆུ་བཞི་ཕུར་ཕུར་ཡིན་གྱི། མཁས་པ་རྣམ་ཤེས་ཀྱི་གྲོགས་ཀྱི་མི་བུ་འཇོན་ཐང་ཅིག་ཡོང་གི། ཕ་མེས་པོ་ལོ་ཁུག་ཉི་ཟླ་འདྲ་བོ། བུ་ཤེས་རབ་ཅན་ལ་ཟེར་གི། མ་འཛོམས་མི་ཤེས་ཀྱི་བ་ག་འདྲ་བོ། མི་ལོ་ཤེས་ཅན་ལ་ཡོད་གི། མི་བུ་འདྲ་གཉིས་ཤི་ས་ནས་མགོ་མོ་ཀ་ཁུག་གི་མདོག་གི། རྟ་བུ་འདྲ་གཉིས་ཤི་ས་ནས་ས་མདའ་ཁུག་གི་མགྱོགས་གི། མཁས་པའི་སྐྱེ་བོ་ལ་ངོ་མི་ཉན། མགྱོགས་པའི་བོང་བུ་ལ་ངོ་མི་ཉན། གནས་པའི་སོ་བོ་ལ་ངོ་མི་ཉན། བཙན་པའི་དབང་བོ་ལ་ངོ་མི་ཉན། དགྲ་ནག་པོ་ར་ཆས་ཀྱི་ཁ་བཟང་ཡིན་ལ་ངོ་མི་ཉན། གཉེན་ཉེ་བ་འཕྲོག་ཁ་མིན་ལ་ཤོར་མི་ཉན། ད་མང་མང་ནང་གི་སྐད་དང་བྲལ་གི། ཉུང་ཉུང་ནང་གི་གྲོགས་དང་བྲལ་གི། དཀར་ཕྱོགས་ཀྱི་དབང་པོ་དང་གི། ནག་ཕྱོགས་ཀྱི་བསྟན་པ་ནང་གི། མི་ནད་སྲི་མ་མཛད་གི། རྒྱ་ནད་ཤོར་མ་མཛད་གི། ཁ་ཡ་གདོང་གདོང་མཛད་གི། ཤོར་མ་རང་བསྟན་མཛད་གི། ཉིན་སྲིད་ཀྱི་ཞལ་ར་མཛད་གི། མཚན་སྲིད་ཀྱི་མི་ཚེ་མཛད་གི། ཕ་ས་སེ་གོང་འདྲ་བོ་དེ་སྐད་ཀྱིས་མ་འཇུ། ཕ་སྐད་རི་སྤྱང་འདྲ་བོ་དེ་འཇིག་གིས་མ་འཇུ། ཕུ་ནུ་རྒྱ་སྟག་འདྲ་བོ་དེ་མཐོ་གིས་མ་འཇུ། སྨན་ཤ་མེ་ཏོག་འདྲ་བོ་དེ་ཡག་གིས་མ་འཇུ། རྒྱལ་པ་ཆུ་ཆེན་འདྲ་བོ་དེ་ཉམས་ཀྱིས་མ་འཇུ། རྒྱུ་བ་ངན་གྱི་དུ་མཐོ་གི། རི་མ་ཡག་གི་དུ་བརྟན་གི། སེམས་ཀྱི་མི་ཆོས་ལོ་ཚེ་ཆོས་ལ་བརྟེན་ནས། ཁ་འོ་དོ་ཀྱི་འབོད་པ་ཆོས་ལ་བྱིན་ན། ལོ་ཟས་བན་གྱི་མཆོད་པ་ཆོས་ལ་བྱིན་ན། ཟས་བྱང་ཆུབ་ཀྱི་བོད་སྐད་ཆོས་ལ་བྱིན་ན། ལྷ་ངོ་དཀར་པོ་དེ་དགུང་ལ་བསྟོད་ན། ཕྱི་སངས་རྒྱས་ཀྱི་བསྟན་པར་དར་གི། སེམས་ཅན་ལ་བདེ་ཞིང་འཇུག་གི། ནད་མུག་འཁྲུག་རྩོད་ཞི་གི། ཡོང་བའི་བྱང་ཁང་དུ་དེ་ལ་འགེལ་གི། བོད་གངས་ཅན་གྱི་དབང་པོ་དག་གི། ཁྱད་པར་དུ་སྡེ་དགེ་བསྟན་པའི་མི་ནོར་ཆེ་ཙམ་བོད་ཀྱི་ཁ་ར་ལུག་ཏག་ཏག་གི་དབང་ཐོག་པ་ཡེ། ཨམ་སོ་དུ། རང་ཅག་རྣམས་ཀྱི་ཚེ་རབས་ལས་ཀྱི་བདག་པོ། མེ་ཏོག་ཕོག་པའི་ལྷ་སྐལ། གནམ་ལྷ་བར་གྱི་རྒྱལ་པོ། ས་མི་འགྲོ་གྱི་མངའ་བདག་བོད་མགོ་ནག་གི་ཆོས་ཀྱི་བདག་པོ། སྡེ་དགེ་རྒྱལ་པོ་ཞེས་བྱ་བ། འོད་གསལ་ལྷ་ཡི་རྡོ་རྗེ། དྲི་བར་ཐོགས་པའི་ཆོས་རྒྱལ། འཇིག་རྟེན་སྟོབས་ཀྱི་ཆོས་རྒྱལ། རིག་པ་སྤྲུལ་གྱི་མཁས་རྒྱལ་གྱི། ཉེ་རང་མེད་པའི་ཁྱད་ཆོས་ཀྱིས་ཁྱད་པར་དུ་འཕགས་ཤིང་། མདོ་སྨད་ཡོངས་འདུའི་ནོར་འཛིན་གྱི་ཁྱོན་ལ་སྟོབས་ཀྱི་འཁོར་ལོས་བཞུགས་པའི་སྡེ་དགེ་ཆོས་རྒྱལ་རིགས་ཞབས་རྣམས་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ལོ། དེ་ཡང་གངས་རི་ར་བས་བསྐོར་བའི་ཞིང་འདི། བོད་ཆོལ་ཁ་གསུམ་གྱིས་གྲགས་པའི་ནང་ཚན། མདོ་སྨད་རྟ་བའི་ཆོལ་ཁ། མདོ་ཁམས་ཆུ་བོའི་སྒང་དྲུག་ལ། འདི་ལྟ་ཟབ་མོ་དགོངས་པའི་ས་བའི་ཞིང་གྲགས། རང་སྣང་དག་པའི་དབུས་འདི་ན། རི་ཆེན་པོ་ལྟ་ན་སྡུག་པར་ཞེས་བྱ་བ། གྲུབ་ཆེན་ཐང་སྟོང་རྒྱལ་པོ་གཙོས་པའི་རིག་འཛིན་གྲུབ་ཐོབ་ཀུན་གྱི་སྒྲུབ་གནས་ཁྱད་པར་དུ་འཕགས་པའི་སྲིད་ཁྲམ་རྡོ་རྗེ་གཡུང་དྲུང་། གནམ་གྱི་སྐར་མ་འདྲ་བའི་ཁྲོ་ར་རི་བོ་སོགས་རིན་པོ་ཆེ་ཡི་གཏེར་ཁས་གང་བ། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་སོགས་ཡིད་ཀྱི་བརྟན་པ་རང་དབང་དུ་མེད་པར་འཁོར་བའི་ཡི་རམ་བརྒྱད་ལྡན་གྱི་ཆུ་བོ་ཆེན་པོ། བལྟས་ན་ཡིད་འོང་འཕྲོག་བྱེད། ཐོས་ན་སེམས་ལ་གསོ་བ། འཐུང་ན་ལུས་ལ་མི་གནོད་པའི་དམ་ཆོས་ལྷ་ཡི་བདུད་རྩི། ཡིན་ལུགས་ལྷ་ཡི་མཚོ་མོ། མདོར་ན་སྟོད་ན་གངས་རི་དཀར་པོ་ཨ་ཕོ་ཐོག་གི། བར་ན་རྒྱ་མཚོ་ནང་གི་ཟླ་བ་རྒྱས་ས། སྨད་ན་ཀླུ་རྒྱལ་རྫིང་བུ་མཚོ་ཆེན་འཁྱིལ་ས། ཡིན་ཡང་གངས་རི་དང་རྫ་རི་སྤང་རི་ནགས་རི་སོགས་ཀྱིས་བརྒྱན་ཏེ། སྐར་མ་སེར་སོགས་ཀྱི་ཡིད་འོང་འཕྲོག་པའི་དར་ལྡན་གྱི་མེ་ཏོག་སྣ་ཚོགས་རྒྱས་ས། ཤིང་མེ་ཏོག་རྩྭ་མེ་སྔོ་མེ་སོགས་ཀྱི་ཡུལ་ལུང་གང་ས། རི་དྭགས་མང་པོའི་རྩེད་འཇོ་རོལ་ས། འདོ་རིགས་རྟ་ཕོའི་འཚེར་སྐད་ངོ་ས། གཡང་དཀར་ལུག་གི་འབའ་སྒྲ་སྒྲོག་ས། ཐུ་ཁ་སྒྲོལ་མའི་ངུ་སྒྲ་སྒྲོག་ས། ཤ་མ་དེ་ཚོ་རི་ལྟ་བུ་ས། བྱང་ཆུབ་སོ་སོ་མཚོ་ལྟར་འཁྱིལ་བའི་གནས་འདི་ནས། སེམས་ཀྱི་བརྩེ་བ་ཕྱོགས་ཀྱི་རེ་བ་ཀུན་གཟིགས། བདུད་ཀྱི་མཁས་པའི་གདན་མཆོག་ཁམས་པ་སྡེ་དགེ་ཞེས་པའི་ས་ཆ་འདི་རེད་ལ། ཡ། ད་ས་འདི་ནི་མདོ་ཁམས་སྡེ་དགེ་རེད། ཐང་འདི་ནི་བཀྲ་ཤིས་དར་ཐང་རེད། རི་འདི་ནི་ནོར་བུ་སུམ་བརྩེགས་རེད། ཆུ་འདི་ནི་ཡི་རམ་བརྒྱད་ལྡན་རེད། ལུང་པ་ལྷ་ལུང་དཀར་པོ་རེད། སྡེ་བ་ལྷ་སྡེ་སྨུག་པོ་རེད། བུ་ང་ལྷ་རོ་དབང་འདུས་ཡིན། ས་འདི་ན་སྡེ་ཡི་སྐྱེ་འགྲོ་ཆེན་མོ་བ་གྲུབ་ཆེན་རྩ་བའི་བླ་མ། འཛམ་གླིང་རྒྱན་དྲུག་མཆོག་གཉིས། རྒྱ་གར་གྲུབ་ཆེན་བརྒྱད་ཅུ། བོད་ཀྱི་རྒྱལ་མོ་25། བསྟན་པའི་མངའ་བདག་མཁན་སློབ་ཆེན་པོ། བསྟན་པའི་སྲོག་འཛིན། སོ་སོ་ནང་སོ། སྒྲུབ་པའི་སྲོག་འཛིན། མ་མེ་ཏོག་སོ། བཤད་པའི་སྲོག་འཛིན། གོང་མ་རྣམ་ལྔ། བཤད་སྒྲུབ་རྒྱལ་མཚན་ཡབ་སྲས་ལྔ་སོགས་ཡིན་ཡང་། གངས་ཅན་མཛེས་པར་བྱེད་པའི་རྐྱེན་གྱིས། མདོ་ལ་མཁས་པ་གཡག་རོང་རྒྱལ་སྲས། སྔགས་ལ་མཁས་པ་ངོ་བཙོང་ཚ་སུ། མདོ་སྔགས་གཉིས་ཀ་ལ་མཁས་པ་གོ་ཁ་དང་སོ་སོ་རྣམས་ཀྱི་ས་སྐལ་པ་ལྟར་དུ་མཁས་པ་ཞི་དང་ཞི་བ་དང་དཔལ་ལྡན་ས་སྐྱ་སོགས་ཀྱི་ཞི་ཐུབ་ཀྱི་རེ་ས་ཞིག་ཏུ་གྱུར་པར། སེང་གེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་ཐེག་ཆེན་པདྨ་འཕྲིན་ལས་བསམ་པའི་དབང་གི་རྒྱལ་པོ་ལ་སོགས་པ་དཔལ་ལྡན་ས་སྐྱ་པའི་སྤྲུལ་པའི་གདུལ་བྱ་རིམ་པར་བྱོན་པ་རྣམས་དང་། དགེ་ཚུལ་དཔལ་ལྡན་གླིང་གི་མཁན་ཆེན་སྨིན་གྲོལ་གླིང་གི་མཁན་སྤྲུལ་ཚེ་རིང་ཕྲེང་བ་རིམ་པར་བྱོན་པ་རྣམས་དང་། དངོས་སུ་ཡང་དག་གི་བསྟན་པའི་སྒྲོན་མེ་སྙིགས་དུས་ཀྱི་འདུལ་བར་འཛིན་པ་གཅིག་པོ། མཁན་ཆེན་སྐལ་ལྡན་ཚེ་རིང་ལ་སོགས་པ་ཆོས་གྲོགས་2000གྱི་བླ་མ་དབང་ལུང་མན་ངག་གི་བདག་པོ། ཐུགས་རྗེ་ལ་ཉེ་རིང་མེད་པ། བྱིན་རླབས་ཀྱི་སྤྲིན་ཕུང་འཐིབས་པ། ངན་འགྲོ་ལ་ཕྱོགས་རིས་མེད་པ། འགྲོ་བ་མ་ལྟར་བྱུང་བ། བྱང་སེམས་ཀུན་ལ་ཁྱབ་པ། མདོར་ན་རྩ་བ་དང་བཅས་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་ཞལ་དུ་གསོལ་མཆོད་དོ། རང་ཡང་ཀ་ཨ་མ་ཨ་ཧོ། ཕ་རྒྱལ་གསང་བ་འདུས་པ། མ་ཆེན་འཁོར་ལོ་བདེ་མཆོག་གཉིས་མེད་ལྕེ་ཡི་རྡོ་རྗེ་ཡི་དམ་རྡོ་རྗེ་འཇིགས་བྱེད། འོ་གསུང་བྲིས་པ་ཕུར་པ་གཏེར་བུའི་ཟིལ་གནོན་ཞི་ཁྲོ་དམ་པ་རིགས་བརྒྱ་ལ་སོགས་པ་དང་ཆོས་ཀྱི་མ་བུ་ཡི་ཟེར་བ། ཞི་རྒྱས་དབང་དྲག་གི་ལས་ལ་བརྩོན་པ་སྦྲུལ་ནག་སྨྱོན་གྱི་སྟེང་ན་མི་ལུས་པའི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་ཞལ་དུ་གསོལ་ལོ་མཆོད་དོ། རང་ཡང་ཀ་ཨ་མ་ཨ་ཧོ། སངས་རྒྱས་མར་མེ་མཛད་ལ་སོགས་པ། འདས་པའི་སངས་རྒྱས་རྒྱལ་བ་ཤཱཀྱ་ཐུབ་པ་ལ་སོགས་པ། ད་ལྟར་བཞུགས་པའི་སངས་རྒྱས་རྒྱལ་བ་བྱམས་པ་མགོན་པོ་ལ་སོགས་པ། མ་འོངས་པར་མཇལ་རྒྱུའི་སངས་རྒྱས་སོགས། བསྐལ་བཟང་སངས་རྒྱས་སྟོང་ཉམས་མགོན་ལ་དམ་ཆོས་རིན་ཆེན་ཆོས་ཕུང་རྒྱན་དྲུག་གི་ཏོག་བྱང་སེམས་ཉེ་བའི་སྲས་ཀྱི་ཐུབ་པའི་གནས་བརྟན་བཅུ། རྗེ་བཙུན་འཕགས་མ་སྒྲོལ་མ་ཡོངས་གྲུབ་ལྷ་མོ་བརྒྱད་ཀྱི་མཁའ་འགྲོ་སེང་གེ་གདོང་ཅན། གནས་ཡུལ་མཁའ་འགྲོ་32། ཤར་ཕྱོགས་རྡོ་རྗེ་མཁའ་འགྲོ། ལྷོ་ཕྱོགས་རིན་ཆེན་མཁའ་འགྲོ། ནུབ་ཕྱོགས་པདྨ་མཁའ་འགྲོ། བྱང་ཕྱོགས་ལས་ཀྱི་མཁའ་འགྲོ་ལ་སོགས་པ། མདོར་ན་སྟེང་འོག་ཕྱོགས་མཚམས་ན་བཞུགས་པའི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་རྣམས་ཀྱི་ཞལ་དུ་གསོལ་ལོ་མཆོད་དོ། རང་ཡང་ཀ་ཨ་མ་ཨ་ཧོ། དཀར་ནག་ལས་ཀྱི་བྱེད་པོ། ཚེ་དང་སྲོག་གི་བདག་པོ། སྐྱེ་འགྲོ་ཚེ་ལ་འདས་པའི་བདེ་ཆེན་ཁྲི་ལ་བཞུགས་པའི། དང་དེ་བུར་གྱི་བྱུང་བའི་དཔལ་ལྡན་ཀུན་གྱི་མགོན་པོ། ཆོས་སྐྱོང་དྲེགས་པ་ཅན་དང་གནོད་སྦྱིན་བུ་ཚ་མང་པོ། དཔལ་ལྡན་ནག་པོ་ཆེན་པོ། བོད་གཞུང་བརྟན་མ་12ལ་སོགས་པ། བསྟན་པ་སྲོག་ལྟར་སྐྱོང་བ། བསྟན་འཛིན་བུར་གྱི་བྱེ་མ། མཐུ་སྟོབས་ལ་འགྲན་ཟླ་མེད་པ། མངོན་ཤེས་ལ་ཐོགས་པ་མེད་པ། རྫུ་འཕྲུལ་ལ་རང་དབང་འབྱོར་བ། ཁམས་གསུམ་ཟ་བ་ནུས་པ། སྲིད་གསུམ་བརླག་པ་ནུས་པ། བསྟན་པའི་བུ་ལ་སྙིང་ཉེ་བ། སྒྲུབ་པ་པོ་ལ་བུ་ལྟར་བརྩེ་བའི་ཆོས་སྐྱོང་སྲུང་མའི་ཚོགས་ཀྱི་ཞལ་དུ་གསོལ་ལོ་མཆོད་དོ། རིགས་གསུམ་མགོན་པོ་ནག་པོ་སློབ་དཔོན་པདྨའི་དུས་ཟེར། ནག་པོ་བདུད་ཀྱི་ཁ་ནས། སེམས་རོ་ཧོར་གྱི་ཁ་ནས། ས་དང་འཇིག་གི་ང་རྒྱལ་མི་ཐུབ་བཙན་པོ་གོང་ནས། མ་མེ་ཉང་ཆུ་གི་པ་མ་ཨ་ཀ་པིར་གྱི་ཡེ་མ་ཤེ་ཆུང་སྲིན་གྱི་དགྲ་འདུལ་ཕུ་བོ་དུག་ཆུང་དཀར་པོ་ནུ་བོ་ཀླུ་ཕྲུག་བེ་ཆུང་། སྲིད་ལྕམ་ཐ་ལེ་བན་ཁྲ་ཨ་ནེ་སྣང་མེད་དཀར་མོ་ཐུགས་ཀ་360། ཝེ་མ་1900། མགྲིན་དབྱངས་དར་དམར་13། ཞལ་དུ་ཁྲ་ལ་ཕྱོགས་སུ་གླིང་གི་དཔའ་རྟུལ་སུམ་ཅུ་ཡོངས་ཐོག་དམ་པའི་མི་ཐུར་ཚོ་འཁོར་དགྲ་ཡོད་མེད་དམག་དཔུང་དུ་བཅས་པ་རྣམས་ཀྱི་བཀའ་དུ་གསོལ་ལོ་མཆོད་དོ། རང་ཡང་ཀ་ཨ་མ་ཨ་ཧོ། གངས་ཆེན་བོད་ཀྱི་སྲོག་ཏུ་ས་ཆུ་དོད་པའི་སངས་རྒྱས་ཨ་མྱེས་རྨ་ཆེན་སྤང་ར་ལྷོ་ཡི་ཁ་ར་དཀར་པོ་ནུབ་ཀྱི་གངས་དཀར་ཏི་སེ། གཞུང་གི་གཉན་ཆེན་ཐང་ལ་གངས་ལྗོངས་ཆོས་ཀྱི་སྒོ་འགྲོ་བོད་ཀྱི་མཚོ་ཆེན་ནང་གི་སྲིད་ཐམ་རྡོ་རྗེ་གཡུང་དྲུང་། ཁྱད་པར་དུ་ངའི་སྡེ་དགེ་བསྟན་པའི་ཞིང་ལམ་འབྲས་གཉན་དང་རྡོ་རྗེ་རོ་རེ་ཕ་མྱེས་ལྔ་སྟོང་ཆོས་ཀྱི་སྲུང་མ་ཚེ་མོ་ཤེས་རབ་གསལ་སྣང་ཅན་གྱི་དགྲ་ལྷ་གཉན་པོ། བོད་ཁ་བའི་སྐྱིད་ལ་འགན་གྱིས་ཤོད་པའི་ཡུལ་ལྷ་གྲོ་ཚ་གི་ཆེ་ནོར་གྱི་སྐབས་དུ་གསོལ་ལོ་མཆོད་དོ། རང་ཡང་ཀ་ཨ་མ་ཨ་ཧོ། ཁ་འཛིན་གྱི་གནམ་ལ་མགོན་པོ་གདོང་གྲོགས་ཀྱི་ཡུལ་ལྷ་གཉན་པོ་ཕ་མེས་རྒྱལ་གྱི་སྲུང་མ་བུ་ཕྲུག་ཟླ་བའི་དགྲ་ལྷ། བོད་ན་ལོ་ལྟར་མྱོང་བ་སྟེང་ན་མ་ལས་བྱུང་བ་བསྟན་པའི་རྒྱལ་མཚན་སྒྲིག་གི་བསྟན་དགྲ་ཐར་བ་ལམ་གྱི་རང་ཡང་བྱུང་བའི་གཞི་བདག་ད་མཐོ་བ་རི་ལ་གནས་པའི་གཞི་བདག་དམའ་བ་གཤོང་ལ་གནས་པའི་གཞི་བདག་སྲ་བ་བྲག་ལ་གནས་པའི་གཞི་བདག་ཤེས་པ་ཤིང་ལ་གནས་པའི་གཞི་བདག་འབབ་པ་ཆུ་ལ་གནས་པའི་གཞི་བདག་འགྲོ་བ་ལམ་ལ་གནས་པའི་གཞི་བདག་ས་འདི་ལ་གནས་པའི་ས་བདག་རི་འདི་ལ་གནས་པའི་གཏེར་བདག་གནས་བདག་གཏེར་གྱི་སྲུང་མ་ཡུལ་ལྷ་གྲོ་ཚ་གི་ཆེ་རྣམས་ཀྱི་སྐབས་དུ་གསོལ་ལོ་མཆོད་དོ། ཡུལ་ལྷ་ཕ་མ་འདྲ་བོ་ཁ་མི་དར་གྱི་དོན་འབོད་ཀྱི་ཡུལ་ལྷ་མི་དར་གྱི་དོན་ཆོས་ཀྱི་ཡུལ་གཏེར་པའི་ལྟད་མོ་ཡིན་གྱི་ཁྱད་པར་ཆེན་མོ་ཡིན་གྱི། དགྲ་ལྷ་ཁ་ར་འབའ་འབར་ཡིན་གྱི་ཝེ་མ་བུ་ཡུག་ཚུབ་ཚུབ་ཡིན་གྱི་ཆེ་ཆུང་ཀ་འདར་ཆེ་ཆུང་ཡིན་གྱི། ཆེ་ལྡན་པ་དེ་ཉི་མར་ཤ་ཁ་ཡིན་གྱི་བློ་རིག་པ་དབྱངས་སུ་རྒྱས་རྒྱས་ཡིན་གྱི་མཚན་ཉིད་སྒྲ་གཡུ་འབྲུག་སྒྲོག་སྒྲོག་ཡིན་གྱི་སྤྱི་ལོངས་སྤྱོད་རྩི་ཐོག་པེ་པེ་ཡིན་གྱི། ཁ་ཆེ་ཁ་བར་མ་པ་ཡིན་གྱི་དབང་ཐང་ཉི་ཟླ་ཆ་ཆ་ཡིན་གྱི་ཁ་ཆེ་ལོ་མ་ཆུང་ཆུང་ཡིན་གྱི་ཁ་ལས་ཆུང་ཆུང་བུ་བུ་ཡིན་གྱི། ད་མཁས་པ་ནང་བཞིན་གྱི་ཆུང་གི་མི་བོ་8000 ཅན་ཡོང་གི། ཀ་ཕ་མི་པོ་ལོ་ཁོ་ཉི་ཟླ་འདྲ་བོ་བུ་ཤེས་རབ་ཅན་ལ་ཟེར་གི་མ་ཚོ་མི་ཤེས་ཅན་བ་ཀ་འདྲ་བོ་མི་རང་ཤེས་ཅན་ལ་ཡོད་གི། མི་ཕོ་འདྲ་གཉིས་ཤེས་ས་ནས་མགོ་མོ་ཀ་ཁོང་གི་ཐོག་གི་རྟ་ཕོ་འདྲ་གཉིས་ཤེས་ས་ནས་ས་མདའ་ཁོང་གི་འཇོག་གི། མཁས་པའི་སྐྱ་བོ་ལ་ངོ་མི་ཉན། སྐྱོབ་པའི་བོང་བུ་ལ་ངོ་མི་ཉན། གནས་པའི་སོ་བོ་ལ་ངོ་མི་ཉན། བཙན་པའི་དབང་བོ་ལ་ངོ་མི་ཉན། དགྲ་ནག་པོ་ཨ་ཆད་ཀྱི་ཁ་སོ་ཡིན་ལ་ངོ་མི་ཉན། མི་ཉན་བ་ཚོགས་པ་མེད་ལ་ཤོག་མི་ཉན། མོ་མོ་ནང་གི་སྐད་དང་འཕྲད་ཀྱི་ཉུང་ཉུང་ནང་གི་གྲོགས་དང་འཕྲད་ཀྱི། དཀར་ཕྱོགས་ཀྱི་དབང་པོ་ཐོབ་ཀྱི་ནག་ཕྱོགས་ཀྱི་བསྟན་པ་ནོར་གྱི་སྔོན་ནས་བསུ་མ་མཛད་ཀྱི་ཁ་ནས་ཤོ་མ་མཛད་ཀྱི་ཁ་སྐད་རྫོང་རྫོང་མཛད་ཀྱི་ཤོ་མ་རང་བསྟན་མཛད་ཀྱི། ཉིན་སུ་ཅིག་ཤ་ར་མཛད་ཀྱི་མཚན་སུ་ཅིག་མི་ཚེ་མཛད་ཀྱི། ཕ་ས་སེར་པོ་འདྲ་བོ་དེ་སྐད་ཀྱི་མ་འཇུག་ཕ་དེ་རི་ལྕགས་འདྲ་བོ་དེ་འཇིག་གི་མ་འཇུག་ཕ་ནུབ་རྒྱ་མཚོ་འདྲ་བོ་དེ་ཐུག་གི་མ་འཇུག་མི་ཁ་མེ་ཏོག་འདྲ་བོ་དེ་ཡག་གི་མ་འཇུག་རྒྱལ་པ་ཆུ་ཆེན་འདྲ་བོ་དེ་ཉམས་གི་མ་འཇུག་དགེ་བ་ངན་གྱི་དང་ཕོག་གི་རི་མ་ཡག་གི་དུ་བསྟན་གི། སེམས་ཀྱི་མི་སྐྱོ་ལོ་ཀྱི་ཆེ་ལ་དེ་ནས་ཁ་འོད་དུ་ཀྱི་འབོད་པ་ཆོས་ལ་བྱེད་ན། ལོ་ཟས་ཕན་གྱི་སྤྱོད་པ་ཆོས་ལ་བྱེད་ན། ཟས་བྱང་ཆུབ་ཀྱི་འབོད་པ་ཆོས་ལ་བྱེད་ན། ལྷ་མོ་དཀར་པོ་དེ་ཀུན་ལ་དེ་ན་ཤི་སུ་ཡས་དེ་བསྟན་པ་དག་གི་སེམས་ཅན་ལ་དེ་ཤི་ཡོད་གི། ཉན་མོ་ཆུ་ཚོད་ཞིག་གི་ཡོང་བའི་རྒྱ་གར་དུ་དེ་ལ་ཡོད་གི་དེ་ཀུན་གྱི་ཨ་ཕོ་དུ་གི། ཁྱད་པར་དུ་ནི་དེ་གི་དེ་གི་མི་ལ་ཆེ་གི་ཁ་ཡ་ནི་ད་ད་གི་ཨོ་ཏོ་ཕ་ཡ་གི། ལས་ཀྱི་དང་བ་ལ་འགྲོ་བའི་ཁ་སྐད་དུ་གཏོང་གཏོང་མཛད་དེ་བ་ལ་འགྲོ་བའི་དབང་གི་དགྲ་ལ་མཛད་དེ་ཚོང་ལ་འགྲོ་བའི་ཚོང་གི་ལས་ལ་མཛད་དེ། ཆུ་ལ་དེ་ནས་ཡིད་ཀྱི་སྲུང་མ་མཛད་དེ་ཐབས་ཀྱི་ར་ཅི་རོ་ཅག་ཁོ་ནས་ཞིག་ཡིད་ཀྱང་ལ་ཡིན་པ་ཡིན་ཏེ་གོང་དུ་འདོད་དེ། ཨོ་པོ་རི་ལྕགས་ལོ་མོ་དེ་ཡོད་དོ་དེ་དེ་ཆོས་སྲིད་སྲིད་པ་ལྟ་བུའི་དེ་འཕྲིན་ལས་མཛད་དེ། གང་གི་སོ་སོ་ལྷ་ལྕགས་ལོ། ཨོ་ཀ་ཤུ་བསྟན་པར་ཤོག་ཡིན་ཏེ་རྒྱལ་བ་རིགས་གསུམ་མགོན་པོ་ནང་དུ་དགྲ་ལྷའི་རྒྱལ་པོ་གེ་སར་ནོར་བུ་དགྲ་འདུལ། ཨོ་ལྷ་ཆེན་གཙང་པ་དཀར་པོ་གཉན་ཆེན་སྐུ་ལ་ཀུན་གཟིགས་ཀླུ་རྒྱལ་གཙུག་ན་རིན་ཆེན་ཕུ་བོ་དུག་ཤོང་དཀར་པོ་ནུ་བོ་ཀླུ་ཕྲུག་བེ་ཅུང་སྲིད་ལྕམ་ཐ་ལེ་བེ་ཏྲ། ཨོ་ཨ་མྱེས་རྨ་མེད་དཀར་མོ་ཐུགས་ཀ་360། ཝེ་མ་1900། མགྲིན་དབྱངས་དར་དམར་13། ཞལ་དུ་ཆ་ལག་ཞུ་སོགས་གླིང་གི་དཔའ་རྟུལ་30 ཡོངས་ཐོག་དམ་པའི་མི་ཐུབ་ཐུར་བཅས་པའི་ཞལ་དུ་གསོལ་ལོ་མཆོད་དོ། གསུམ་པ་ཆོས་སྐྱོང་ཕོ་རྒྱལ་མོ་རྒྱལ། ལྷ་ལས་ཡན་ལག་བཞི་དང་འཛམ་བུ་གླིང་གི་སོགས་དང་། སྟོད་ཀྱི་མངའ་རིས་སྐོར་གསུམ་བར་གྱི་དབུས་གཙང་རིགས་བརྒྱད། སྨད་ཀྱི་མདོ་ཁམས་སྒང་དྲུག་སོགས་ལ་གནས་པའི་དཀར་ཕྱོགས་སྐྱོང་བའི་ཡན་ལག་བཞི་དང་། བོད་ཕྱོགས་བརྟན་མ་12་རྒྱལ་བའི་མགོན་ལ་13་སྲིད་པར་མཆོད་པའི་ལྷ་དགུ། ཤར་གྱི་ཨ་མྱེས་རྨ་ཆེན། ལྷོ་ཡི་ཁ་བ་དཀར་པོ། ནུབ་ཀྱི་གངས་དཀར་ཏི་སེ། བྱང་གི་གཉན་ཆེན་ཐང་ལྷ། གངས་ལྗོངས་ཆོས་ཀྱི་སྒོ་དྲུག་བོད་ཀྱི་མཚོ་རྒྱལ་རྣམས་ཀྱི་སྲིད་ཁྲིམས་རྡོ་རྗེ་གཡུང་དྲུང་གཉན་དང་རྡོ་རྗེ་ལོ་དེ་མི་ཉག་སྒོ་བྲག་ལ་ཚེ། ཡུལ་གྱི་ངན་ལ་དཀར་མཛོད་སོགས་ས་འདི་དག་ལ་གནས་པའི་ཡུལ་ལྷ་གཞི་བདག་དང་བཅས་པ་ཐམས་ཅད་ལ་བཀའ་གསོལ་ལོ་མཆོད་དོ། མདོར་ན་ཕ་རི་གཡའ་ལ་གནས་པ། ཚུ་རི་གཡུ་ལ་གནས་པ། མ་འབའ་ཆུ་ལ་གནས་པ། ཡ་ཤི་ཤིང་ལ་གནས་པ། ས་བ་གྲོ་ལ་གནས་པ། ཉི་མའི་ཟེར་ལ་གནས་པ། འོ་ཟླ་བའི་འོད་ལ་གནས་པ། སྐར་མའི་གྲོང་ལ་གནས་པ། འདོ་བ་ལང་ལ་གནས་པ། ཕུག་གི་གཡང་ལ་གནས་པ། སྒོ་ཡི་ཤུལ་ལ་གནས་པ། ས་འདི་ལ་གནས་པའི་ས་བདག་ཡུལ་འདི་ལ་གནས་པའི་གཞི་བདག་ཆོས་སྐྱོང་གཏེར་སྟོན་གྱི་སྲུང་མ་མ་མཆོག་རང་ཁུལ་གྱི་དགྲ་ལྷ། ཁྱེད་རྣམ་པར་སུ་སྐད་ཅིག་གིས་བོས་ན་ལོང་བ་ལ་ཉེ་གི་ཁྱེད་ཚོ་བོས་ན་རྟགས་སུ་བསྟན་གྱི། འོ་ཉིད་ཀྱི་ཞལ་རས་ཤིག་གིས་མཚན་གྱི་མེ་ལྕེ་མཛད་ཀྱི། འདིར་གྱི་ཁ་བར་ཞིག་གིས་རྒྱ་ཆེ་བསྟན་ལྷུང་མཛད་ཀྱི། ཉི་ཧོང་ཟླ་ཉི་ཤེས་ས་ནས་མགོ་མོ་ཀ་ཁོང་གི་མཐོ་རུ་འཇུག་གི། རྟ་ཕོ་ཟླ་ཉི་ཤེས་ས་ནས་རྒྱུ་ས་མདའ་ཁོང་གི་མཐོ་རུ་འཇུག་གི། ཁ་ཆེ་ཁ་བ་བཞིན་དུ་ཕ་གི་ཨོང་ཏོ་བུ་ཡུག་བཞིན་དུ་འཚུབ་གི། ནམ་མཁའ་བཞིན་དུ་སྐུ་ལམ་ཆག་གི། ཉི་ཟླ་བཞིན་དུ་རྟག་ཏུ་ས་གི། འོ་སྐར་ཚོགས་བཞིན་དུ་གྲོང་རེ་མོ་གི། སྤྲིན་ཚོགས་ལྟ་བུ་སྣུམ་ཚོགས་ལྟ་གི། འཇའ་ཚོན་ལྟ་བུ་མཛེས་ཤིང་སྡུག་གི། རི་ལ་བཞིན་དུ་བརྟན་ཞིང་བརྗིད་གི། ས་གཞི་བཞིན་དུ་ཀུན་ཏུ་ཞིག་གི། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་གི། ལྗོན་ཤིང་བཞིན་དུ་ལོ་འདབ་རྒྱས་གི། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་དགེ་འདུན་ཐམས་ཅད་ཆད་པ་ཕོར་གྱི་ཕ་མེས་ཡང་མེས་སུ་མཆོད་མྱོང་བའི་དགྲ་ལྷ། བུ་རབས་ཚ་རྒྱུད་དུ་བསྟེན་མྱོང་བའི་སྲུང་མ། ཆོས་ཡོན་རྣམ་པ་ཚོ་གསུམ་དུ་དུར་ཁྲོད་ཁྱད་པར་འདི་གི་ལ་ཕྱི་སངས་རྒྱས་ཀྱི་བསྟན་པ་སྲུང་གི། དཀོན་མཆོག་གི་དབང་པོ་སྟེང་གི་སེམས་ཅན་ལ་བདེ་སྐྱིད་སྦྱིན་གྱི། གི་ཁ་བ་ཅན་གྱི་གསང་བདག་འབྲུག་གི་ཆོས་སྲུང་པོ་ལྟར་ཡིད་བཞིན་རྫོགས་ཀྱི། ཕྱི་དགྲ་དམག་དཔོན་གྱི་སེར་བ་ཡོངས་ཀྱིས་མ་འཇོག་ནང་དགྲ་ཁོང་ཁྱེད་ཀྱི་ཐིགས་པ་ཟག་གིས་མ་འཇོག་སེར་ནག་སེར་ནག་གི་བུ་ཡང་སྐད་ཀྱིས་མ་འཇོག་མཐུན་སྒྲིལ་དར་དཀར་གྱི་འདོད་པ་གྲོགས་ཀྱིས་མ་འཇོག་དངོས་གྲུབ་སྡོམ་ཆགས་སེམས་པར་ཉམས་ཀྱིས་མ་འཇོག་ཁ་ཟས་འདོད་ཀྱི་ཟས་དང་བྲལ་གྱི། ལམ་འདོད་ཀྱི་ནོར་དང་བྲལ་གྱི། རྐང་འགྲོ་འདོད་ཀྱི་རྟ་དང་བྲལ་གྱི། དཔའ་ཉིད་རྒྱལ་རྟགས་ཀྱི་མཛོད་སྤུའི་ཀུན་ཏུ་གྲགས་ཀྱི། གཟི་བརྗིད་གངས་སེང་གི་ཡུལ་ར་མཁའ་ནས་མཆོད་ཀྱི། དབང་པོ་ཆུ་སྐྱེས་ཀྱི་སྐུ་རྩ་དགུ་དང་ཏོག་གི། སྙིང་ག་གཡུ་འབྲུག་གི་སྒྲ་དབྱངས་ཕྱོགས་བཅུར་སྒྲོག་གི། འོ་མ་ཆག་དོ་མི་འཁོར་ལོ་རིན་ཆེན་གྱི་གཙུག་ཏོར་མ་ནོར་ཁུ་ཆེན་ཏོག་སྟེ། གླང་པོ་རིན་ཆེན་གྱི་དུང་ཆེན་མ་ཉམས་སྐྱོང་ཤེས་དགོས་ཏེ། རྟ་མཆོག་རིན་ཆེན་གྱི་འབྲུ་རྩ་མ་གི། ཀུན་ལ་འོང་ཆུང་གླང་པོ་རིན་ཆེན་གྱི་ཤེས་རབ་མ་ཉམས་ལོ་ཏོག་བུ་རྒྱལ་དམག་དཔོན་རིན་ཆེན་གྱི་དཔའ་ཉིད་མ་གི། ཐམས་ཅད་ཀུན་གྱི་བཙུན་མོ་རིན་ཆེན་གྱི་ཤེས་བཟོད་མ་གོ། བསམ་པའི་དོན་གྲུབ་ནོར་བུ་རིན་ཆེན་གྱི་དགེ་འདུན་མ་ཉམས་དབང་པོ་རིན་ཆེན་གདུགས་དཀར་གྱི་ཡུ་བ་མ་གོ། ཤེས་རབ་གསེར་གྱི་ཉ་མོ་ཡི་ཀོ་རྩ་མ་གི། སེར་ནག་ཉི་དྲོད་བུམ་པ་ཡི་ལྟོ་བ་མ་ཆེ། དབང་ཐང་དཔལ་ནི་སྟོང་འབར་ཡི་འདབ་མ་མ་དོ། སུམ་གཉིས་དུང་དཀར་ཡན་ཆད་ཀྱི་སྒྲ་སྐད་མ་གོ། བརྩེ་དུང་དཔའ་བོའི་རི་མོ་ཡི་འདབ་ར་མ་གི། ལེགས་ཚོགས་གསེར་གྱི་རྒྱལ་མཚན་གྱི་གཟི་བརྗིད་མ་ཉམས། དགེ་མཚན་འཁོར་ལོ་རྩིབས་སྟོང་གི་མི་རྒྱལ་མ་ཆེ། མདོར་ན་ལེགས་པར་བརྒྱ་དང་བྲལ་ལ་ངེས་པར་དགུ་དང་བྲལ་གྱི། འོ་ཁ་ལག་པར་བཞིན་དུ་ཉེ་རང་མཛད་ཀྱི། ལུས་དྲི་མ་བཞིན་དུ་འགྲོ་རང་མཛད་ཀྱི། བརྩེ་བའི་ཐུགས་ཀྱིས་བྱུང་གི། མཛད་པའི་འཕྲིན་ལས་བྱུང་གི། འོ་སྤྱོད་པའི་ནང་དུ་བྱུང་གི། ཚོང་ལ་སོང་ན་ཚོང་དཔོན་མཛད་ཀྱི། དམག་ལ་སོང་ན་དམག་དཔོན་མཛད་ཀྱི། ཇག་ལ་སོང་ན་ཇག་དཔོན་མཛད་ཀྱི། འོ་དགྲ་དང་ཐུག་ན་ཕ་རོལ་ནན་གྱི། སྤྱོད་པའི་ལས་སྒྲུབ་ཀྱི། སྒྲུབ་པའི་རྟགས་བྱུང་གི། རྒྱས་པའི་ཞལ་ཏེ་ཀྱི། མཐུ་དང་རྫུ་འཕྲུལ་བྱེད་ཀྱི། འོ་ང་ཐོག་ཏུ་འཇའ་ར་བྲིས་ཀྱི། སྙིང་མ་དང་གྲགས་པ་སྒྲུབ་ཀྱི། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པར་མཛོད་ཅིག་ད་དུས་དེ་རིང་ཉི་མ་བཟང་པོ་ནི་ལྷ་བླ་མའི་བྱིན་གྱིས་བརླབས་པའི་དྲི་མ་དྲི་མེད་རྒྱལ་མོར་མཚན་པའི་འོ་ཆུ་འདི་གི་འདི་ལ་འཛོམས་སོ་གོ། འདི་ཚེ་དཔག་མེད་ཀྱི་ཚེ་ཡོང་དང་ལྷ་འཛོམས་པ་ལྷ་ཡི་ནོར་ཡོད་ཉི་ཤུ་ནང་ཐིག་ཟེར་གྱི་ལྗོངས་ཡོངས་སུ་ཆུ་འདི་ལ་འཛོམས་པའི་བཀྲ་ཤིས་ཤོག་དེ་ལྷ་ཡི་བཀྲ་ཤིས་གཙོ་ཏོག་གི་འོ་ལོ་ཡི་ངེས་དོན་ནོར་དང་།